རྡོ་བུམ་གླིང་གི་ལྷོ་བྱང་ཆོས་ར་གི་ཚོགས་གཙོ་པ་སངས་ཚེ་རིང་ཡིན། ང་མོང་སྒར་རྡོ་རྗེ་གླིང་མདོ་སྨད་ཀྱི་ཚོགས་གཞོན་དཀོན་མཆོག་ལྷུན་གྲུབ་ཡིན། ང་མོང་སྒར་འདོད་རྒུ་གླིང་ས་གནས་མདོ་ཁམས་ཆོས་དགོན་པའི་གི་ཚོགས་གཙོ་ཡིན། ངའི་མིང་ལ་ཡང་བྱམས་པ་ནོར་བུ་ལབ་ཀྱི་ཡོད། ང་གསུམ་གྱིས་རྣམ་པ་ཚོ་ལ་གསལ་བསྒྲགས་ཞུ་བ་གཞིར་བཟུང་གིས། ད་རེས་སྤྱི་ཟླ་7པའི་གི་ཏ་རིག་ཚེས་29ཉིན་གྱི་རེས་གཟའ་ལྷག་པ་ཉིན་ལ་དཔའ་བོ་བློ་དགའ་རང་བཙན་གྱི་ཞག་བཞི་པ་འཁེལ་ཡོད་པ་རེད། འདིའི་ནང་གི་ང་ཚོ་གི་མཆོད་འབུལ་སྨོན་ལམ་ཞུ་ཡ་བྱེད་ཡ་དང་། ད་ནང་གི་མར་མེ་འཕྲོད་དཀར་བྱེད་ཡ་འདི་ད་ལྟ་དེ་གཞིས་ཆགས་ལ་ཆགས་དུས་མང་པོ་ཅིག་ལྷག་པར་དུ་སང་ཉིན་ནས་ཅིག་གྲྭ་ཚང་ཚོ་སོ་སོའི་དབྱེར་གང་འགྲོ་འདུག་བ། དེ་ལ་བརྟེན་ཅིག་གི་ཡར་མར་ཕེབས་ཆོག་གི་བ་དེ་ཅིག་གི་དེ་ང་ཚོ་ནོར་བུ་རི་རང་འཇགས་བྱེས་ཀྱི་ནོར་བུ་རི་ལ་ཆུ་ཚོད་5དང་ཕྱེད་ཀའི་ཐོག་ལ་མི་མང་དང་ད་ནི་སྐྱ་སེར་ཚང་མ་ཕ་གི་ལ་ཚང་འཛོམས་ཡོང་བའི་གི་ང་ཚོ་གསལ་བསྒྲགས་ཡིན། སང་ཉིན་ཕྱི་དྲོ་ཆུ་ཚོད་5དང་ཕྱེད་ཀའི་ཐོག་ལ་གཞིས་བྱེས་ནོར་བུ་རི་ལ་སེར་སྐྱ་མི་མང་ཡོངས་རྫོགས་ཡ་གི་ལ་ཕེབས་གནང་ཡོང་བ་གི་ང་ཚོ་འདུག་སེ་གསལ་བསྒྲགས་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། ཨ་ནི་མི་མང་རྣམ་པ་ཚོ་ལ་ཡང་ཞུ་ཡ་ཅིག་ལ་ཡང་ད་ལྟ་ང་རང་ཚོ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་ཁ་ཆེམས་བཞག་པ་གཞིར་བཟུང་གིས་ང་ཅག་ནང་བཞིན་གྱི་ཡ་མི་མང་ཚོ་ཨ་ནི་གང་མང་མང་ཅིག་ཡ་ཕེབས་རོགས་གནང་། ང་ཚོ་ལས་འགུལ་གང་མང་མང་སྤེལ་རོགས་གནང་ཟེར་ནས་ཡ་ཁ་ཆེམས་དེ་འདྲ་བཞག་གནང་ཡོད་རེད། དེ་ཡིན་དུས་ག་ལ་མོང་སྒར་འདོད་རྒུ་གླིང་མི་མང་སྐྱ་སེར་ཡོངས་ལ་ཡ་ང་ཚོ་ཆོལ་ཁ་གསུམ་ངོས་ནས་ཡ་ཡིད་ཆེས་ཞུ་གི་ཡོད། ཨ་ནི་གང་མང་མང་ཅིག་ཕེབས་རོགས་གནང་། ལས་འགུལ་ནང་ལ་མཉམ་ཞུགས་གནང་རོགས་གནང་ཟེར་ནས་ཡ་འབོད་སྐུལ་ཞུ་གི་ཡོད་ལ། ཐུགས་རྗེ་ཆེ་གནང་། བོད་རྒྱལ་ལོ། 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 སང་ཉིན་2026གི་སྤྱི་ཟླ་7པའི་ཚེས་29ཉིན་གྱི་ཕྱི་དྲོ་ཕྱག་ཚོད་5དང་ཕྱེད་ཀའི་ཐོག་ལ་གཞིས་བྱེས་ནོར་བུ་རི་ལ་སྐྱ་སེར་མི་མང་ཚང་མ་ཅིག་མཉམ་ཞུགས་ཡོང་བའི་གི་ང་ཚོ་མཆོད་འབུལ་སྨོན་ལམ་ཞུ་ཡ་དང་། ད་ནང་བཞིན་གྱི་མར་མེ་འཕྲོད་སྐོར། ད་ནང་བཞིན་གྱི་སྐད་འབོད་གོམ་བགྲོད་རྒྱག་ཡིན། འོ་དེའི་ཐོག་ལ་ཚང་མ་མཉམ་ཞུགས་གནང་རོགས་གནང་། སང་ཉིན་ཕྱི་ཟླ་7པའི་ཏ་རིག་29རེས་གཟའ་ལྷག་པ་ཉིན་གྱི་ཕྱི་དྲོ་ཕྱག་ཚོད་5དང་ཕྱེད་ཀའི་ཐོག་མཉམ་ཞུགས་གནང་རོགས་གནང་། Thank you། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་།